དེ་ནས་འབུད་རྡུང་དཀྲོལ་གསུམ་དང་དེ་ནས་སྤང་ན་རྒྱང་སུ་རྒྱ་ཆེ་མཛད་དེ་བླ་མ་ལེགས་པ་རིན་པོ་ཆེ། དེ་ནས་དགོན་པ་གི་ནང་དུ་གདན་དྲངས། དེ་ནས་དགོན་པ་ནང་དུ་ཞབས་སོར་འཁོད། དེ་འདྲ་མཛད་ཟེར། དེ་ནས་ད་ང་ཞོལ་ཚོགས་འདུ་དེ་ནས་མཛོ་ཉོ་གཙང་རི་དགོན་པའི་གི་ཡ་ཟི་གཙང་དུ་ན་ད་ང་སེ་ང་སེ་དགའ་རང་རྒྱལ་པོ་ཀུན་དགའ་ཡེ་ཤེས། ལོ་མང་པོ་སྐུ་མཚམས་བཞུགས་ས་གི་དེ་ནས་རི་ཁྲོད། ད་ཐེག་ཆེན་རི་ཁྲོད་ཞེས་པ་དང་། དགའ་རང་རྒྱལ་པོ་ཁོང་རང་གི་གསར་དུ་བརྒྱབ་པའི་གི་རི་ཁྲོད་ཅིག་རེད། དེ་ནས་དེ་ན་ཁོང་རང་ཕེབས་སོང་ན་རེད། བླ་མ་ལེགས་པ་རིན་པོ་ཆེ། རང་རྒྱལ་པོ་གི་དེ་ནས་སྒྲུབ་ཕུག་མཛོ་ཉོ་ཐེག་ཆེན་རི་ཁྲོད་དུ་ཕེབས་ནས་དེ་ན་སྐུ་མཚམས་ཉི་མ་བདུན་ལ་བཞུགས་མཛད་ཟེར། ཉི་མ་བདུན་གྱི་མཚམས་ནས་སྐུ་མཚམས་ཚུར་གྲོལ་ནས་ད་12་པ་དེ་ལ་སྒྲུབ་ཕུག་གི་ཚུལ་ལུགས་དེ་ལ་ད་ཉེ་རབས་འདྲ་རྫོགས་དགོས་ན་ཆུང་ཆུང་ཅིག་འདུག་རྒྱ་ཆེན་པོ་ཅིག་མི་འདུག་དེ་ནས་དེ་ན་ཁོང་རང་བཞུགས་ནས་ད་རྒྱང་རིང་གི་ས་ཆ་རི་ཁྲོད་དུ་སོགས་ལ། དེ་ནས་གཟིགས་ནས་ད་སྐུ་ལྷོད་ལྷོད་བྱས་ནས་བཞུགས་བསྡད་དུས། དེ་ནས་མོ་ཡི་ཐག་རིང་པོ་གི་ས་ནས་ཡང་རྒྱ་ལ་ཁུ་པོ་ཁ་དེ་མི་ཉིད་ལྷན་ཞིག་གི་ཟེར། དེ་ནས་དེ་སྒྲུབ་ཕུག་ས་ནས་གཟིགས་བསྡད་དུས་མོ་ལུང་པ་མདའ་ན་ཡང་གཉིད་སོང་ཞིག་གི་ད་དེ་ཁྲི་ཁྲི་རེད་དེ་ཞིག་གི། དེ་ནས་རྒྱང་རིང་མོ་ནས་ཡང་ད་ཁུ་པོ་ཁ་མི་ཉིད་ལྷན་ཞེས་པ་ཁོང་གིས་གཟིགས་བསྡད་དུས་དེ་ནས་དེ་ཉིད་རིམ་པ་བཞིན་དུ་ཁོང་རང་སྐུ་མདུན་ལ་ཐོན་དུས། ཁུ་པོ་ཁ་དེ་གི་གཉིད་དེ་ཉིད་ནི་ད་གདན་ཞྭ་ནང་ནས་ཡང་ངག་ཟེར། གདན་ཞྭ་ཆོས་སྤྲུལ་ཨ་འཇོག་རིན་པོ་ཆེ་གི་ངག་ཟེར་དུ་འདྲ་བོང་མི་ཉིད་རེད་གི་ཟེར། ད་དེ་གཉིས་ཀྱི་གདན་ཞྭ་ཆོས་སྤྲུལ་ཨ་འཇོག་རིན་པོ་ཆེ་གི་ཞལ་དང་གདན་ཞྭ་རྒན་པ་དང་གདན་ཞྭ་དཔེ་མཚོན། དེ་ནས་གདན་ཞྭ་གི་ཚུལ་ནས་སྦྱིན་བདག་མང་པོ་གི་ཞལ། དེ་ཡང་ལའང་དུ་རྫོང་ས་ནས་འཇམ་ཆོས་ཀྱི་བློ་གྲོས་ཀྱི་ཚགས་སྒྲིག་དེ་འཇམ་ཆོས་ཀྱི་བློ་གྲོས་ཀྱི་བཀའ་འཇུག་གི་ཚེ་རྫས་རིལ་བུ་ཤིང་ཚ་རིལ་བུ་ཅེས་མདོར་ན་ཞེས་དེ་ནི་30་ལྷག་ཙམ་བླ་མ་ལེགས་པ་རིན་པོ་ཆེ་སྐུ་མདུན་ལ་ཁུར་ཏེ་ཡོད་ས། ད་དེ་རེ་རེ་བཞིན་དུ་བླ་མ་ལེགས་པ་རིན་པོ་ཆེ་དོ་དོ་དེ་འདི་ཞིབ་ཆ་མཛད་ནས་དེ་གཟིགས། དེ་འདྲ་མཛད་ཟེར། དེ་ནས་ཁོང་གིས་ཅི་གསུངས་ཟེར། ད་ཀུན་གཟིགས་མཁྱེན་བརྩེ་རིན་པོ་ཆེ་གི་ཁོང་ལ། ཚེ་རྫས་རིལ་བུ་རེད། ཤིང་ཚ་རིལ་བུ་རེད། ད་རིལ་བུ་རྩ་ཆེན་འདི་དག་གནང་མཛད་ཀྱི་དོན་ནི་ང་ཚེ་རིང་བ་དང་ད་མེད་ཀྱང་ཧ་ཅང་བསགས་ནས་དེ་ནས་མ་འོངས་པ་ན་ད་དུང་ཆོས་འཆད་སྤེལ་ཡག་པོ་ཐུབ་པའི་རྟེན་འབྲེལ་ཤིན་ཏུ་བཟང་བསམ་ཁོང་ཐུགས་དགྱེས་ཟེར། དེ་ནས་ད་ཐེག་ཆེན་རི་ཁྲོད་ནས་སྐུ་མཚམས་གྲོལ་ཚར་དུས། རི་ཁྲོད་དེ་ན་ཉི་མ་གཉིས་གསུམ་ཙམ་བཞུགས་ནས་ཚུར་གཙང་རི་དགོན་ནང་ལ་ཕེབས་ཟེར། གཙང་རི་དགོན་ནང་ལ་ཕེབས་ཚར་དུས་ད་གདན་ཞུ་ནང་ནས་ཞལ་30་ཙམ་ཟིག་ཡོད་དེ་རེད། ད་དེ་དག་ལ་སོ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 ་གི་བཀའ་ལན་དང་ལྷག་པར་དུ་སྤྲུལ་སྐུ་ཨ་འཇོག་རིན་པོ་ཆེ་གི་ད་གཙོ་བོ། དེ་ནས་གསང་སྔགས་ལམ་འབྲས་ཀྱི་ད་ཟབ་གནད་ཀྱི་སྐོར་ལ་དོགས་པ་དོགས་གཅོད་མཛད་ཟིན་ན་དེ་འདྲ་གི་ཐོག་ནས་བཀའ་འདྲི་མང་པོ་ཅིག་ཞུས་ཡོད་ས། དེ་དག་སོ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 ་གི་དེ་ནས་གསན་ནས་བླ་མ་ལེགས་པ་རིན་པོ་ཆེ་གི་རིམ་པ་བཞིན་དུ་གསུངས་འདུག་དེ་ནས་ཁོང་གི་སྐུ་མདུན་ལ་དེ་དུས། དེ་ནས་གདན་ཞུ་སྤྲུལ་སྐུ་དཀོན་མཆོག་ལྷུན་གྲུབ་ད་ཁོང་དང་འབྲལ་མེད་དུ་མཛོ་ཉོ་གཙང་རི་དགོན་ནང་དུ་བཞུགས་ཡོད་པ་ཡིན་དུས། སྤྲུལ་སྐུ་རིན་པོ་ཆེ་ཁོང་གིས་ཡང་བླ་མ་ལེགས་པ་རིན་པོ་ཆེ་གི་བཀའ་ལྟར་དུ་ཡི་གེ་དེ་ཚོ་འབྲི་ནས་ཡང་ཞལ་ཚིག་ཞུས་ནས་ཡང་། དེ་ཞལ་ཚིག་ཞུས་དེ་བླ་མ་གིས་ཅི་གསུངས་ཚུལ། འོ་ད་ཁྱེད་ལ་སྤྲུལ་སྐུ་ལ་ཚུར་ཡིག་གཟུགས་ཡག་རྒྱུ་བརྡ་དག་རྒྱུ་བྲིས་འཇོག་རྒྱུ་ཅི་མི་ཡག་པོ་རེད་གི་བསམ་ནས་བླ་མ་ཁོང་རང་ཡང་ཐུགས་དགྱེས་དགྱེས་མཛད་ནས་ཁོང་ལ་འོ་ད་བསྟོད་པ་འདྲ་མང་པོ་མཛད་ཚུལ་གསུངས་ན་རེད་གི། དེ་ནས་མཛོ་ཉོ་གཙང་རི་དགོན་པ་གི་ཡང་བླ་མ་ལེགས་པ་རིན་པོ་ཆེ་ལ་ཅི་གསོལ་བ་བཏབ་ཟེར་མཛོ་དེ་ས་དེ་ལ་ད་འཇིགས་རྫས་ཀྱི་དབང་དང་ཁྲིད་དེ་འདྲ་ཅིག་གསུང་རོགས་མཛད་ཟེར། དེ་ནས་གྲྭ་པ་25་ལ་མཛོ་ཉོ་གཙང་རི་དགོན་དུ་ངོར་ལུགས་འཇིགས་རྫས་རོ་ལངས་བརྒྱད་སྐོར་གྱི་དབང་ཆེན་དངོས་གཞི་དུ་ལྟ་གི་ཉི་ཧ་འོ་ཟེར། དེ་ནས་དེ་སྔོན་དེ་ན་འཇིགས་རྫས་ཀྱི་དབང་ཆེན་ཐོབ་མ་མྱོང་བ། འཇིགས་རྫས་ཀྱི་དབང་ཆེན་ཐོབ་མ་མྱོང་བ་མང་པོ་ཟེར་ལ། དེ་ནས་བསྐྱེད་རིམ་གྱི་ཁྲིད་གོ་དན་བདུད་རྩི་ཉིང་ཁུ་དང་རྫོགས་རིམ་གྱི་ཁྲིད་རབ་གསལ་སེམས་འཛིན་དང་འཇིགས་རྫས་ཀྱི་ཁྲིད་རེད། ད་དུ་སོ། ཁང་ཐེ་ཀུན་དགའ་ཆོས་འཕེལ་གྱི་ཆེད་ད་ལྟ་དེ་ལ་ཁོ་རྒྱལ་བསྟན་ལམ་དང་བཅས་པ་བླ་མ་ལེགས་པ་རིན་པོ་ཆེ་གིས་ཞལ་བཞེས་པ་རྩ་མཛད་ཟེར། བླ་མ་ཁོང་རང་གི་སྔ་དྲོ་ཁྲིད་སོང་ཚར་དུ་ཚུར་དྲོ་དེ་ལ་ཡང་ད་བཅའ་ཁྲིད་མཛད་ཀྱི་དེ། གདན་ཞུ་སྤྲུལ་སྐུ་དཀོན་མཆོག་ལྷུན་གྲུབ་ཁོང་གིས་མཛད་པ་རེད་འདུག་ཁོང་དེ་དུས་དགུང་ལོ་ད་17་ཙམ་རིང་གི་གདན་ཞུ་སྤྲུལ་སྐུ་འདྲ་ཡིན་ན། ད་དེ་ཡིན་དུས་ཁྲིད་ཡིག་ལ་དེ་ནས་ད་གོ་བ་གི་ཐོག་ནས་རོ་སྙོམས་རྩིས་པ་ཐེངས་དང་པོ་ཡིན་ཟེར་ན་རེད་གི་གདན་ཞུ་སྤྲུལ་སྐུ་ཁོང་འདྲ་ཡིན་ན་དེ་དུས། ད་དེ་དུས་མཛོ་ཉོ་གཙང་རི་དགོན་པའི་གི་གྲྭ་མང་གི་ཡར་གྲོས་དུ་བརྩིས་ནས་བླ་མ་ལེགས་པ་རིན་པོ་ཆེ་ལ་ད་ལམ་འབྲས་ཀྱི་གདན་ས་འདི་ནས། ད་དགོན་པ་འདི་ཡི་ནང་དུ་ལམ་འབྲས་ཀྱི་གསུང་རོགས་མཛད་ཡག་གསོལ་བ་བཏབ་དེས། དེ་གསོལ་བ་བཏབ་འདི་བླ་མ་ལེགས་པ་རིན་པོ་ཆེ་གིས་ཅི་གསུངས་ཚེ་གསུངས་དེའི་ཚུལ་དུ་ད་ད་ལོ་ཁོང་གིས་མི་གསུང་། དེ་ནས་ལོ་རྗེས་མ་ལོ་འགོ་ནས་ད་ཁོང་གིས་ལམ་འབྲས་གསུང་འོང་ཚོ་ཞལ་བཞེས་གནང་དེས། ད་དེ་དུས་མཛོ་ཉོ་གཙང་རི་དགོན་པའི་གི་ད་དབུ་མཛད་ཟུར་པ་ཐུགས་རྗེ་འཇམ་དཔལ་བསྟན་འཛིན་གྱི་སྐུ་ཚ་འདྲ་ཡིན་ཟེར། སྲས་ཀླུ་ལྡིང་ལ་འགྲོ་གི་ཡོངས་འཛིན། དེ་ནས་བླ་མ་ཆོས་བདག་ཞབས་ཀྱི་དད་པ་གི་བླ་མ་ལེགས་པ་རིན་པོ་ཆེ་ལ་ཡང་དེ་འདྲ་གདུང་ས་གྲུ་བཞི་མ་མཛོད་གོང་འོ་ཟེར་ད་དེ་འདྲ་ཅིག་ཡང་ཕུལ་ཟེར། དེ་གདན་ས་དེ་གི་མཚན་བཟུང་ན་ཁ་བཟུང་ན། དེ་ནས་རི་ན་ནི་ར་བོ་འགའ་ཟེར་ལེགས་སྦྱར་གྱི་ཡི་གེ་བྲིས་ཡོད་ཟེར། ད་དེ་འདོག་ཀུན་མཁྱེན་ལྷུན་གྲུབ་ཀྱི་གདན་ས་ཟེར་ལེ་རེད་འགའ། དེ་ནས་དེ་འདི་བླ་མ་ལེགས་པ་རིན་པོ་ཆེ་གི་ཅི་གསུངས་ཟེར། དེ་གདན་ས་དེ་ཕུལ་འདི་འདི་ངོ་མ་ད་སྔོན་ཆད་ཀུན་མཁྱེན་ལྷུན་གྲུབ་ཀྱི་གདན་ས་འཁྲུལ་མེད་རེད་འདུག་གསུངས། ད་རྟེན་འབྲེལ་ཤིན་ཏུ་ནས་ཀྱང་ཡག་ཚུལ་གསུངས་ནས་དེ་ཁོང་སྤྲང་མོ་ཐུགས་དགྱེས་ཟེར། ད་རྫས་མ་རེད་དེ་དེ་གདན་ས་དེ་ཕོ། རྫས་གཞན་དག་ལ་ཕར་བསྲེས་བསྡད་ནས་དེ་ནས་འཇམ་དབྱངས་ས་པཎ་གྱི་དོན་དག་པོ་གདན་ས་པར་ཁང་གསར་བཟོ་མཛད་ནས་དེ་ནས་དེ་ལ་འཇམ་དབྱངས་ས་པཎ་གྱི་པར་དེ་ནས་སྟོང་ཕྲག་ལྷག་ཙམ་བརྡབས་ནས་དེ་ལ་ཁོས་གསེར་གྱི་ཚབ་ཏུ་རྒྱ་ལ་རི་ན་ནི་ར་བོ་འགའ། རི་ན་ནི་ར་བོ་འགའ་ཞེས་དེ་འདྲ་བཀོད་ནས་ད་དེ་འདྲ་ཅིག་ཡང་བཞེངས་མཛད་ཟེར། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་དགུང་ལོ་64་པ། དེ་ནས་སྤྱི་ལོ་འདྲ་ཡིན་ན་སྤྱི་ལོ་1923་ཐམ་པ་གི་ལོ། དེ་ནས་ཧོར་ཟླ་དང་པོ་གི་ཚེས་པ་21་ཉིན་པོ་དེ་ལ་དཔལ་ལྡན་ས་སྐྱ་པའི་གི་དེ་ནས་མཁས་པ་ཆེན་པོ་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་དང་། རིས་མེད་བསྟན་པའི་རྒྱལ་མཚན་འཇམ་དབྱངས་མཁྱེན་བརྩེ་དབང་པོ། དེ་རྣམ་གཉིས་ད་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གི་དུས་ཆེན་ཁྱད་པར་ཅན། དུས་ཆེན་གཉིས་འཛོམས་རེད་དོ་རེད། དེ་ནས་གཉིས་པ་ནས་དབུ་གཙོས་ཏེ་སྒར་མཚོ་ཉག་བསམ་འགྲུབ་དགོན་དུ་ད་གསུང་ངག་ལམ་འབྲས་ཐེངས་བཞི་པ་དེ་གསུང་མཛད་པ་རེད། ཐེངས་དང་པོ་གདན་ས་ཐང་ལྷ་དགོན་དུ་གསུང་ཐེངས་རེད། ཐེངས་གཉིས་པ་དེ་གཏེར་གཞུང་བཤད་སྒྲུབ་དར་རྒྱས་གླིང་དུ་གསུང་། ཐེངས་གསུམ་པ་དེ་རྫོང་གསར་བཀྲ་ཤིས་ལྷ་རྩེ་གི་དགོན་པ། ད་ཐེངས་བཞི་པ་དེ་སྒར་མཚོ་ཉག་བསམ་འགྲུབ་དགོན་དུ་གསུང་བ་རེད། དེ་དུས་ལམ་འབྲས་ཞུ་སྐབས་ལ་གཙོ་བོ་ད་སྡེ་སྣོད་འཛིན་པ་ཆེན་པོ། དེ་ནས་ཐང་ལྷ་བླ་མ་དགེ་འདུན་བཟང་པོ། འཇམ་དབྱངས་རིན་པོ་ཆེ་གི་སྐུ་མཆེད། ད་མཁས་པའི་དབང་པོ། སྡེ་བཞི་བླ་མ་ཆོས་འཕེལ། དེ་ནས་ཧོར་དཀར་མཛེས་ཉག་བྲག་དགོན་པ་ཚང་གི་མཁན་པོ་ཀུན་དགའ་ཆོས་འཕེལ། དེ་ནས་རང་ར་ཞི་ཁྲ་རི་སྤྲུལ་སྐུ་ཡེ་བརྟན། དེ་ནས་སྤུ་རོང་ད་ལྟ་ལྷ་སྒོང་བླ་མ། ད་ལྷ་སྒོང་དགོན་པ་དེ་འབྲུག་པ་བཀའ་བརྒྱུད་ཡིན་ཟེར། དེ་ཚང་གི་བླ་མ། དེ་ནས་སྨྱུང་གནས་ཆ་སྟོང་ཕྲག་ལྔ་ཡོད་མྱོང་བ་ནག་སྤུ་རོང་དགོན་པའི་བླ་མ་དཀོན་མཆོག་རྒྱལ་མཚན། ཁྲི་འདུ་སྐལ་བཟང་དགོན་གྱི་མཐོང་ནག་ས་སྐྱ་ཕུར་པ་བླ་མ། ས་སྐྱ་འོག་མིན་བླ་མ་བཤད་སྒྲུབ་གཙོས་བྱས་པའི་གི་དེ་ནས་གཞིས་རྩེ་གི་ད་གྲྭ་པ། ཧ་ལམ་དེ་ནས་གྲངས་ཚད་200་ལྷག་ཙམ་འདུས་པ་ལ་དེ་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་གསུང་ངག་ལམ་འབྲས་སློབ་བཤད་སྨིན་གྲོལ་ལམ་དང་བཅས་པ་དེ་ནས་བཀའ་དྲིན་སྩལ་མཛད་ཟེར། ད་དེ་དུས་དེ་ནས་བླ་མ་ཁོང་རང་གི་ལམ་འབྲས་གསུང་ཚུལ་དང་ལམ་འབྲས་ཀྱི་ཁྲིད་ཡིག་དེ་ཚོ་གསུང་ཚུལ་དུ་ཁྲིད་ཅིག་གི་དམིགས་ཁུངས་ཡང་སྐྱོར་མཛད། སྐྱོར་མཁན། ལམ་འབྲས་ཀྱི་ཁྲིད་ཀྱི་དམིགས་ཁུངས་སྐྱོར་མཁན་དེ་བླ་མ་དགེ་འདུན་བཟང་པོ་ཡིན་ཟེར། བླ་མ་དགེ་འདུན་བཟང་པོ་ཁོང་ནི་ད་ཧ་ཅང་གི་དེ་མཁས་པ་ཆེན་པོ། དགའ་སྐྱིད་ཀྱི་དོན་གྲུབ་གླིང་པའི་གི་བཤད་གྲྭ་གི་ད་མཁན་རབས་གཉིས་པ་རེད། ད་ཁོང་གིས་སྐྱོར་མཛད་ཟེར། དེ་དུས་སྡེ་བཞི་སྤྲུལ་སྐུ་ཀུན་མཁྱེན་རྣམ་གྲོལ་ཁོང་གིས་ཀྱང་ད་ལམ་འབྲས་ཆ་ཚང་བླ་མ་ལེགས་པ་རིན་པོ་ཆེ་སྐུ་མདུན་ནས་ད་གསན་མཛད་པ་རེད། ད་དེ་ནས་ལམ་འབྲས་ཞུ་འགྲོ་དུས་དེ་ནས་འཛིན་ཉག་གྲོང་ཐོག་ན་ཚེ་སྔོན་ནས་ད་ཚུ་བོ་ཁག་བཞི་ཟེར་བ་ད་ཟེར། བེ་ཆུང་ཚང་དུ་བཅས་རྒྱ་བ་ཚང་དོག་ལ་ཚང་ཞུ་ཚང་ཚོ་ཁག་བཞི་ཡིན་ཟེར། ད་དེ་ཁག་བཞི་གི་བླ་མ་ལེགས་པ་རིན་པོ་ཆེ་དང་སྡེ་བཞི་རིན་པོ་ཆེ་རྣམ་གཉིས་མོ་འཆམ་དུ། དེ་ནས་གསུང་འབྲས་ཞུས། དེ་ནས་དེ་ཚང་ཁག་བཞི་གི་བླ་མ་ལེགས་པ་རིན་པོ་ཆེ་ལ་དེ་ནས་རྟ་ཕོ་སྐྱེས་མའི་ཡག་པོ་རེ་ཕུལ་ཟེར། དེ་ནས་སྤྲུལ་སྐུ་རིན་པོ་ཆེ་ལ་ངས་བདུད་རྩི་ཚེ་དཀར་རེ་ཕུལ། དེ་འདྲ་མཛད་ཟེར། དེ་ནས་དེ་ཚང་ཁག་བཞི་གི་སྐབས་དེ་དུས་ད་ལམ་འབྲས་ཞུ་མཁན་གྱི་གྲྭ་པ་རྣམས་ལ་ཡང་འབུལ་བ་རྒྱ་ཆེན་པོ་འདྲ་ཕུལ། དེ་འདྲ་མཛད་ཟེར། དེ་ནས་ཚུར་ཐང་ལྷ་དགོན་དུ་ཕེབས་འོང་བ་རེད། བསམ་འགྲུབ་དགོན་ནས་ལམ་འབྲས་ཞུས་ཚར། ད་ཚུར་ཐང་ལྷ་དགོན་དུ་ཕེབས་ནས་དེ་ནས་དེ་ལོ་མ་ལ་ཐང་ལྷ་དགོན་ནང་ནས་ག་ད་ནས་གཙུག་ལག་ཁང་གི་གྱང་ལྷ་རེད། གཙུག་ལག་ཁང་གི་ཀ་ར་དང་དེ་ཚོ་ལོ་ཤིང་ཚན་རེད། དེ་ཚོ་ཡང་དེ་ནས་ལེགས་འགྲུབ་ཡག་པོ་རེད་དོ་ཟེར། དེ་བླ་མ་ལེགས་པ་རིན་པོ་ཆེ་གིས་དེ་ནས་ལྷ་བཟོ་དང་། དེ་ནས་རི་མོ་བྲིས་མཁན་དེ་ཚོ་ལ་ད། ཅི་ཟེར་གི་རེད་གོ། གླ་ཆ་རེད། རྩི་གདན་རེད། དེ་ཚོ་དེ་ནས་སེམས་བདེ་དུ་དགོས་ཟེར་ད་དེ་འདྲ་ཅིག་གནང་མཛད་ཟེར། རྡོ་རྗེ་འཆང་འཇམ་མགོན་ངག་དབང་ལེགས་པ་དགུང་ལོ་64་པའི་གི་དུས། ད་ཕྱི་ལོ་1923་ཐམ་པ་གི་ལོ་ཡི་དེ་ནི་ཟླ་བ་དགུ་པ་གི་ཚེས་པ་22། ད་དེ་ཉིན་གཉིས་པ་དེ་ནི་རྒྱལ་བ་ལྷ་ལས་བབས་པའི་གི་དུས་ཆེན་ཁྱད་པར་ཅན་དུ་མ་ཟད་པའི་ད་དུང་ཉིན་དེ་ལ་གཟའ་སྐར་འཕྲོད་སྦྱོར་གྱི་དུས་ནས་རྒྱ་བོད་འབྲུག་གཞུང་གི་ད་འཕྲོད་སྦྱོར་ཧ་ཅང་ཡག་པོ་མདོ་ན་གི་རུ་དུས་བཟང་གཉིས་འཛོམས། ད་དེ་འདྲ་གི་ཉིན་མོ་དེ་ལ། དེ་ནས་དཔལ་ཐང་ལྷ་དགའ་ལྡན་གསར་བཟོ་རྣམ་རྒྱལ་གླིང་གི། དེ་ནས་གཙུག་ལག་ཁང་ཆེན་པོ། དེ་ནས་འཆི་མེད་དབང་པོ་ལྷ་ཡི་ཁང་བཟང་འཇིག་རྟེན་མི་ཡུལ་དུ་དེ་ནས་འཕོས་པ་འདྲ་བའི་ད་ཧ་ཅང་གི་མཛེས་པའི་བཀོད་པ་ཁྱད་པར་དུ་འཕགས་པའི་དེ་ནས་གཙུག་ལག་ཁང་གསར་པ་དེ་ཉིད། དེ་ནས་གསར་བཞེངས་ལེགས་པར་ འགྲུབ་པའི་གི་ད་དགའ་སྟོན་གྱི་རྟེན་འབྲེལ་གྱི་མཛད་སྒོ་ཤིན་ཏུ་ནས་ཀྱང་དེ་ནས་རྒྱས་ཤིང་རྒྱས་པ། མདོར་ན་ད་གཙུག་ལག་ཁང་གསར་པ་ཡང་བཞེངས་ཚར་ཏེ་དེ་ལ་ཡང་ད་དགའ་སྟོན་ཤིན་ཏུ་ནས་ཀྱང་རྒྱས་པ་དེ་འདྲ་ཅིག་མཛད་ཟ། ད་དེའི་དགའ་སྟོན་མཛད་པའི་གི་རིམ་པ་དེ་ཅི་འདྲ་རེད་གི་ཟེར་ན་ད་འདི་འདྲ་རེད་གི། འོ་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་དེ་ནས་མཆོད་མེ་སྟོང་ཕྲག་གཉིས་ལ་དེ་ནས་གདོང་རྩ་དེ་ཙན་དན་སྐར་མ་རྐྱང་རྐྱང་མཛད་ནས་བླ་མ་རང་ཉིད་ཀྱི་འོ་ཕྱག་ལག་གིས་དེ་དེ་ནས་གསུམ་པ་དང་འབུལ་བའི་དུས་སུ་ཡང་བསྐྲུན་མཛད། དེ་ནས་དེ་གདོང་རིས་དེ་ཡང་བསྐྲུན་འདུག་མར་གྱི་སེང་ཆེན་ནང་ཁྲི་དེ་ཡང་མཐུག་པོ་མ་བསྐྲུན། དེ་ནས་དེ་འོ་གདོང་བའི་གི་མེ་ལྕེ་དེ་ཡང་གསལ་བའི་ཆེད་དུ་བསིལ་བའི་ཆེད་དུ། དེ་ནས་ཚུལ་ཁྲིམས་དེ་གསལ་བོ་མ་བསྐྲུན། དེ་ནས་མེ་ལྕེ་གདོང་བའི་གི་རྩེ་ལ་ཡང་ཆེས་ལྷ་ཚུར་རྩེ་མོ་ཕྲ་བ་དེ་འདྲ་མཛད། དེ་ནས་མར་མེ་དེ་ཚོ་གཙུག་ལག་ཁང་གི་ནང་དུ་ཡང་སྦར་འདུག་དེ་ནས་མར་མེ་གཅིག་གིས་གཅིག་ལ་ཕར་ཐེ་ཏོ་བརྩིས་ནས་མི་སྤར་བ། དེ་ནས་མར་མེ་ཡང་སྤར་ཟིན། དེ་ནས་ཤིན་ཏུ་དང་དེ་ནས་དེ་བཞིན་དུ་ད་འོ་རྩྭ་འདྲ་འུ་ཚོ་གི་རྩེ་ལ་ཅི་ཟེར་གི་རེད་གོ། ད་འབུམ་པའི་སྤྲུལ་ནས་མར་མེ་སྤར་ཟིན་གི་པ་འབའ་བཟུང་ནས་དུས་ཀྱི་རེ་རེ་ཁ་ཁ་ཡང་མར་མེ་སྤར་བ་གྱིས་ད་ཚོགས་ལས་དེ་ཚོ་ཧ་ཅང་གི་ཞི་ཆགས་དེ་འདྲ་ཅིག་མཛད་ཟེར། དེ་ནས་གཙུག་ལག་ཁང་གི་ནང་དུ་ཁྱད་པར་བྱང་ཆུབ་ཀྱི་ཞལ་ཟས་འདྲ། ཞལ་ཟས་སྟོང་ཕྲག་ཙམ་ཞིག་བཅའ་བཅུག་དེ་ཡང་བླ་མ་རང་ཉིད་ཀྱི་ཚོགས་ཁྲི་གང་རེ་འོ་ཟེར། ཡང་ཚོགས་ཁྲི་གང་རེ་འོ་ཟེར། ཞལ་ཟས་ཡང་ཆེ་ཆུང་གི་ཚད་དེ་འདྲ་དང་དེ་འདྲ་སྟོང་ཕྲག་གཅིག་དེ་མེ་ཏོག་ཙམ་པ་ཀ་སྟོང་ཕྲག་གཅིག་མཆོད་ཡོན་དང་ཞལ་ཟས། མེ་ཏོག་སུ་དེ་ནས་མཆོད་པ་སྟོང་ཕྲག་རེ་རེ། དེ་ཡང་མཆོད་པའི་གི་དངོས་པོ་དེ་ཚོ་ད་ནས་ཡིན་ན་འདྲ་སྤོས་ཡིན་ན་འདྲ་དེ་ཚོ་ཧ་ཅང་གི་གཙང་མ་དང་ཧ་ཅང་གི་བཟང་བ་གྲངས་མང་བ། དེ་ནས་དེ་ཚོ་མཆོད་པ་དེ་ཚོ་བཤམས་འདུག་བསྐལ་པ་མཆིས་པ་འཕགས་པ་ཆོས་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་ཞེས་གསུངས་པ་ལྟར་དུ། དེ་ནས་ཤིན་ཏུ་ནས་ཀྱང་གྲ་འགྲིག་པོ་བསྐལ་པར་ལེགས་པ་ད་དེ་འདྲ་ཞིག་གུ་རུ་བཤམས་མཛད་ཟེར། དེ་ནས་རབ་འབྱམས་པའི་མིང་གི་དེ་ལ་ཡང་གོས་བཟང་པོ་གི་གོས་བཟང་སེར་པོ་གི་སྣམ་སྦྱར་གསོལ་རྒྱུ་དང་། དེ་ནས་དགེ་འདུན་པ་རེ་རེ་ལ་ངོ་ཆེན་དཀོན་མཆོག་ལྷུན་གྲུབ་ཀྱི་གདུང་ས། འོ་མཚོ་སྨན་བསམ་འགྲུབ་དགོན་ནང་ནས་ད་བསམ་འགྲུབ་དགོན་པའི་གི་དབུ་འཛིན་དེ་གི་ཡང་གདུང་ས་ཟིག་ཕུལ་བ་དེ་རེད། དེ་ནས་དེ་རྗེས་མ་ཁོང་གིས་འོ་འཇམ་དབྱངས་ས་པཎ་གྱི། འོ་འཇམ་དབྱངས་ས་པཎ་གྱི་པར་ཁང་གསར་པ་ཅིག་བཟོས་ནས་དེ་ནས་དེ་ལས་འཇམ་དབྱངས་ས་པཎ་གྱི་སྐུ་བརྙན་མང་པོ་སྤར་ནས། དེ་ནས་དེ་གི་སྐུ་བརྙན་དེ་ལ་སྐུ་ཡོངས་སུ་རྫོགས་པ་ལ་གསེར་ཆབ་གསོལ་བཞག་པ། ད་དེ་འདྲ་གྱི་ན་བཟའ་ཤི་ཚོང་གི་དེ་ནས་གསོལ་བཞག་པ་རེད། དེ་ནས་འབྲོང་མདའ་དགོན་ལ་འཇམ་དབྱངས་རྒྱལ་མཚན་ལ་སྐྱེས་བཅོལ་ནས་དགེ་འདུན་པ་ལ་དེ་ཡང་སྐྱེས་ཡོད་འདུག་ས། དེ་ན་དགེ་འདུན་པ་རྣམས་ལ་དེ་འདྲ་རེ་རེ་སྐྱེས་ཡོད་འདུག་དོན་དུ་ནས་ནི་བཟང་ནས་སུ་ཚུལ་མ་ཚང་ཆོས་མ་ཐོབ་པ་འཇམ་དབྱངས་ས་སྐྱ་པཎ་ཆེན་གྱིས་རྟག་ཏུ་རྗེས་སུ་འཛིན་གྱུར་ཅིག་ཅེས་པའི་སྨོན་ལམ་དང་བཅས་པའི་སྒོ་ནས་སྐྱེས་བཅོལ་ཟེར། འབྲོང་མདའ་དགོན་ལ་འཇམ་དབྱངས་རྒྱལ་མཚན་ལ། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་མཛད་པའི་གི་སྒར་རབ་འབྱམས་པའི་བླ་མའི་རྣལ་འབྱོར་དང་། དེ་ནས་སྒར་རབ་འབྱམས་པའི་བསྟོད་པ་རབ་འབྱམས་གཞོན་ནུ་པ་གསར་པ་བདག་བཞག་དེ་ནས་མཇུག་ཏུ་བདག་གིས་རྫོང་སར་པདྨ་རི། འཇམ་དབྱངས་མཁྱེན་བརྩེ་དབང་པོ་གཏེར་སྒོམ་ནང་ནས་མཚན་ཡང་འཇུག་གི་ད་ཚུལ་བསྟན། ཕ་ལྟ་བཞག་བཞག་ཚེ་རྫས་ཀུན་འདུས་འཆི་མེད་གྲུབ་པའི་བཅུད་ལེན། བསྟན་བདག་ཀུན་འདུས་མྱོང་གྲོལ་བདུད་རྩི་ཀུན་འདུས། བདུད་རྩི་ཆུ་མིག་ཀུན་འདུས། དེ་ནས་རབ་འབྱམས་པ་གི་སྐུ་ཆོས་ན་བཟའ་དང་འདྲ་ཤོག་ཆག་རེ། དེ་ནས་དགེ་འདུན་པ་རེ་རེ་ལ་རྔའི་ཨམ་པ་སྒོར་མོ་གསུམ་རེ། དེ་ནས་དགེ་འདུན་པ་རེ་རེ་ལ་ཡང་རྒུན་འབྲུམ་དཀར་པོ་ལྟོ་ཐེབས་གང་རེ། དེ་ནས་ཉོས་པ་དེ་ནི་ད་དགེ་འདུན་ཡིན་དུས། དེ་ནས་ཤིང་ཏོག་ཨ་ན་རྡོག་ཅེ་ཅེ་རེ། དེ་ནས་ཤིང་ཏོག་དམར་ལག་གི་སྡེར་རེ་གང་རེ། དེ་ནས་ཁུ་བ་གྲོ་ཆུ་དང་འདྲ། པ་ཏྲ་གྲོ་ཆུ་པ་ཏྲ་ཅེ་ཅེ་རེ་དགེ་འདུན་པ་རེ་ལ། ཡང་དགེ་འདུན་པ་རེ་ལ་ཁ་བཏགས་སུ་ཤེས། གྲངས་བཞི་རེ་བཅས་ད་དེ་འདྲ་བྱས་ཀུན་གྱིས་གཏོང་མཛད་ཟེར། དེ་ནས་ཉོས་པ་ད་ཚོགས་པ་ལ་གསོལ་ཇ་གྲངས་བཞི་གི་དེ་ནས་ཇ་དེ་ཚོ་མར་རེ་ཞོ་རེ་ཧ་ཅང་གི་མཐུག་པོ། ད་དེ་ཡང་རོ་བཅུད་དང་ལྡན་པ། འབྲས་ཐུག་རླུང་སེལ་ཐུབ་པ། ད་དེ་ཚོ་གི་ནང་དུ་དེ་ནས་ཤིང་ཏོག་སྐམ་པོ་རྒུན་འབྲུམ་དཀར་པོ་རེ་ནག་པོ་རེ། དེ་མ་ཡིན་པ་ཁ་ས་པ་ནི་ཟེར་མི་འདྲ། ད་ཤིང་ཏོག་གི་རིགས་འདྲ་མི་འདྲ་རྣམ་པ་སྣ་ཚོགས་པ་ལྟ་ཡོད་ཟེར། དེ་འདྲ་བྱས་དྲངས་མཛད་ཟེར། ད་ཚེས་ལྔ་ནས་ཐང་ལྷ་དགོན་པའི་གི་གྲྭ་ཚང་ཆོས་སྡེ་དེ་ལ་ཆོས་སྡེ་ཁག་ལྔ་རྫོགས། དེ་ནས་ཆོས་སྡེ་ཁག་ལྔ་ནི་ཐང་ལྷ་གྲོང་། ཐང་མདའ་གྲོང་། འབྲུ་མདའ་གྲོང་། འཛི་མདའ་གྲོང་། འཛི་མདའ་གྲོང་ཟེར་ན་ད་འཛི་ཕུ་མདའ་གྲོང་། ཆ་ལ་བརྩི་དགོས་ཤིག་གི་འཛི་ཕུ་མདའ་གྲོང་། དེ་ནས་ར་བོ་གྲོང་གིས། ད་ཆོས་སྡེ་ཁག་ལྔ་གི་དེ་ནས་རྩིས་པ། ཐང་ལྷ་དགོན་ནང་དུ་ཡང་གྲྭ་ཆུང་ཚན་འདེབས་པ་མང་པོ་མང་པོ་ལ་བླ་མ་ཁོང་རང་གི་གསུང་འདོན་དང་ཁ་བཏགས་དེ་འདྲ་བསྩལ་མཛད་ནས། དེ་ནས་མདོར་ན་དེ་ཉིན་གཉིས་པ་དེ་ལ་ད་གྲྭ་པའི་གི་ཁྲོམ་བསྡམས་མཛད་ཟེར། དགོན་པ་གི་ནང་དུ་དུས་རྒྱུན་བུད་མེད་ལ་སོགས་པ་དེ་ཚོ་འོང་མི་ཆོག་པ་སོགས། ད་མདོར་ན་གྲྭ་ཁྲོམ་བསྡམས་མཛད། དེ་ནས་དེ་ཉིན་གཉིས་པ་སྔ་དྲོ། དེ་ནས་འོ་ཆ་སང་ཁྲུས། དེ་ནས་ཡར་ཚུགས་འདི་ས་དེ་ན། དེ་ནས་སྡེ་བཞི་སྤྲུལ་སྐུ་དཀོན་མཆོག་རྣམ་གྲོལ་ཁོང་རེད། དེ་བླ་མ་ལེགས་པ་རིན་པོ་ཆེ་ནི་དེ་ནི་གསེར་ཁྲི་གི་ཐོག་ལ་བཞུགས་འདུག་ཟེར། དེ་གི་གཡས་ཟུར་ལ་ཁྲི་མཐོན་པོ་བརྒྱབ་ནས་དེ་གི་སྟེང་ལ་སྡེ་དགེ་སྤྲུལ་སྐུ་ཀུན་མཁྱེན་ལྷུན་གྲུབ་ཡར་ཁྲི་ལ་ཡར་མངའ་གསོལ་མཛད། འོ་དགེ་འདུན་པ་རྣམས་ཀྱིས་བླ་མ་དང་དགེ་འདུན་པ་རྣམས་ད་འདི་ནས་ཡར་བཞེངས་ཏེ། དེ་ནས་གཙོ་བོ་ད་ཞྭ་ལུ་བླ་མ་དམ་ཆོས་ཚེ་འཕེལ་དང་། དེ་ནས་འོ་ཁ་སར་བླ་མ་རྣམ་གཉིས། དགོན་པའི་དབུ་མཛད་ལས་ཐོག་པ་དང་དབུ་མཛད་ཟུར་པ། ད་འབྲོང་མདའ་དགོན་ལ་འཇམ་དབྱངས་རྒྱལ་མཚན་དང་བཅས་པ། ད་དགེ་འདུན་པ་རྣམས་ཀྱིས་ཚོགས་བསགས་སྔོན་དུ་འགྲོ་བའི་སྒོ་ནས་དངུལ་གྱི་མཎྜལ་ཆེ་ལོས་ཀྱི་སྟེང་དུ་ད་མཎྜལ་37མ། དེ་ནས་རིམ་པ་བཞིན་དུ་ཡར་ཕུལ་རྒྱུ་དང་། གོང་གི་མཆོད་རྫས་ཡང་སྙིང་པོ་གི་སྒོ་ནས་གོང་གི་མཆོད་རྫས་གདོང་བསྐུལ་རྒྱུ་དང་། དེ་ནས་ལྷ་རྫས་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་བཀྲ་བ་ད་དེ་ཚོ་གི་སྣེ་དྲངས་ཏེ་ནས། དེ་ནས་སྤྲུལ་སྐུ་རིན་པོ་ཆེ་ལ་ཡང་སྐུ་གསུང་ཐུགས་རྟེན་ཕུལ་ཟེར། དེ་ཡང་སྐུ་གི་སྟེང་ལ་སྒ་རབ་འབྱམས་པ་གི་ཐུགས་དམ་གྱི་རྟེན་གྱི་བྲིས། ད་འཇམ་དཔལ་དབྱངས་ཀྱི་སྐུ་བརྙན། ལི་མ་དང་འདྲ་ཧ་ཅང་གི་རིགས་སྒྲུབ་པ་དེ་འདྲ་བྱས་ཏེ། དེ་ནི་བསང་གི་སྟེང་ལ་འཇམ་དཔལ་མཚན་བརྒྱད་གསེར་བྲིས་དང་གསེར་བྲིས་བྱས་བཞག་པ་དང་། དེ་ནས་དེ་བཞིན་དུ་དགྲ་གི་མདོག་དང་འདྲ་དཔེ་བྱས། ཐུགས་ཀྱི་སྟེང་ལ་དེ་ནས་རྡོ་རྗེ་དྲིལ་བུ་ཤིན་ཏུ་ནས་ཀྱང་སྤུས་ཀ་ལེགས་པ་རེད། དེ་ནས་དེ་འདྲ་ད་བཀའ་ཐོ་ར་གི་ནང་ན། འདི་བཀའ་ཐོ་ར་གི་ནང་ན་སྦྲེལ་ནས་རིམ་པ་བཞིན་དུ་ཡར་ཕུལ། ད་སྡེ་དགེ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་འཁོར་ལོ་གསུམ་གྱི་ད་ཕྲིན་ལས་ཚུལ་གྱི་མཐའ་བྲལ་ཀུན་ཏུ་ཁྱབ་པའི་རྟེན་འབྲེལ་དུ། དེ་ནས་རྒྱལ་སྲས་རིན་པོ་ཆེ་སྣ་བདུན་བཀྲ་ཤིས་རྫས་བརྒྱད་ལ་སོགས་པ་དེ་ཚོ་ཆོ་ག་གི་ཚུལ་བཞིན་དུ་བསྟན་པ་དེ་འདྲ་ཅིག་ཕུལ་མཛད་ཟེར། དེ་ཕུལ་ནས་དེ་ནས་བླ་མ་ལེགས་པ་རིན་པོ་ཆེ་གིས་ཅི་གསུངས་ཟེར་ད། འོ། ཐང་ལྷ་དགོན་པའི་གི་ད་བསྟན་པ་དེ་གཙོ་བོ་དེ་ད་སྡེ་དགེ་རིན་པོ་ཆེ་ལ་གཏད་པའི་གི་ཚུལ་མཛད་ནས། ད་སྡེ་བཞི་ཆོས་སྤྲུལ་ཀུན་མཁྱེན་ལྷུན་གྲུབ་འདི་འདྲ་ཡིན་ན་གཞན་དང་མ་འདྲ་བ་གི་ཤེས་རབ་དང་ཁྱད་པར་དུ་བྱང་སྙིང་རྗེ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཐུགས་རྒྱུད་ལ་མངའ་ཚུལ། དེ་ནས་གཞུང་དང་རིག་གནས་མང་པོ་ལ་གསན་སྦྱོང་མཛད་ཡོད་ཚུལ། དེ་ནས་ད་ལྟ་ཁྲི་འདོན་མཛད་དགོས་པའི་གི་རྒྱུ་མཚན་མ་འོངས་པ་ན་རྒྱལ་བ་རབ་འབྱམས་པ་གི་བསྟན་པའི་བདག་པོ་ད་འོ་སྤྲུལ་སྐུ་རིན་པོ་ཆེ་འདི་བ་རོ། དེ་ནས་བསྟན་ཡིན་དུ་དེ་ལུགས་དེ་ནས་ཐང་ལྷ་དགོན་པའི་གི་དགེ་འདུན་པ་ཡོངས་ཀྱིས་ཡིད་ཆེས་ཀྱི་དད་པ་བྱེད་དགོས་བསམ་ནས་བླ་མ་ལེགས་པ་རིན་པོ་ཆེ་གིས་ད་དེ་འདྲ། འོ། བསྟན་པའི་གི་གཉེར་ཁ་གཏད་མཛད། དེ་ནས་དེ་ཉིན་ཉིན་པོ་དེ་ལ་དབུ་མཛད་འཇམ་དབྱངས་བཤད་སྒྲུབ་རྒྱ་མཚོ། འོ་དབུ་མཛད་ལ་འཇམ་དབྱངས་བཤད་སྒྲུབ་བཞག་རྒྱུ་དང་། དེ་ནས་ཆོས་ཁྲི་ལ་འབྲོང་མདའ་དགོན་ལ་འཇམ་དབྱངས་རྒྱལ་མཚན། འོ། ཡང་བཞག་ནས་དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་གིས་གསར་དུ་བརྩམས་མཛད་པའི་གི་དེ་ནས་དགོན་པའི་གི་དེ་ནས་སྒྲིག་ཁྲིམས་གི་ཡི་གེ་དཔྱ་ཁྲལ་ལྷ་ཡི་རྔ་ཆེན་དེ་ཚོགས་པ་གི་ནང་ནས་སྒྲོག་བཅུག་དེ་ནས་དེ་ཉིན་ཉིན་པོ་དེ་ལ་ད་གསུང་ཆོས་ཀྱི་ཆོ་ག་ནང་འཆད་པའི་སྤྲིན་བཟང་། དེ་ནས་མང་པོ་དུ་ཅིག་ད་ཡན་ལག་བདུན་པ་སྔོན་དུ་འགྲོ་བའི་སྒོ་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ད་ལྟ་འདྲ་ཡིན་ན་རྟེན་གྱི་དྲངས་ནས་ད་སེམས་ཅན་ལེན་ཟེར་གྱི་ཆོ་ག་ཟེར་ཏེ་ཆོ་ག་བྱེད་པ་རོ། ད་དེ་གི་ཐོག་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཞེས་རྒྱུ་དང་། དེ་ནས་གཙོ་བོ་འདོན་རྒྱུ་དེ་རབ་འབྱམས་པ་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་རབ་འབྱམས་གཞོན་ནུ་གྲངས་མང་པོ་གསོལ་ཟེར། ད་དེ་ནས་བཟང་པོ་སྤྱོད་པའི་སྨོན་ལམ་ལ་སོགས་པ་བསྔོ་བ་དང་སྨོན་ལམ། དེ་ནས་རྒྱལ་མཚན་རྩེ་མོ་སོགས་བཀྲ་ཤིས་པའི་གི་དེ་ནས་ཚིགས་སུ་བཅད་པ་དེ་ཚོ་རིམ་པ་རྒྱས་པ་གསུངས་མཛད། ད་དེ་འདྲ་མཛད་ཟེར། དེ་ནས་འབྲོང་མདའ་དགོན་སོགས་ཀྱིས་ཁོང་གི་སློབ་མ་གཙོ་བོ་རྣམས་ཀྱིས་ཡང་ཅི་ཞུ་ཟེར་མཛོད་དེ་ད་ད་རེས་གཙུག་ལག་ཁང་བཞེངས་གྲུབ་པའི་དགའ་སྟོན་དུ། ད་གྲོང་པ་གི་ན་གཞོན་ཕོ་མོ་རྣམས་ཀྱིས། དེ་ནས་དེ་ལ་ཁོའི་དགའ་སྟོན་གྱི་སྤྲོ་གཞས། དེ་ནས་ཚེ་ཆུ་རེ་རྫ་བླ་མ་ལ་ཡང་ཞུ་འདུག་གནང་བ་ཞུ་འདུག་བླ་མ་ལེགས་པ་རིན་པོ་ཆེ་གིས་ཅི་གསུངས་ཟེར་མཛོད་དེ་ད་སྔོན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གསང་ཡང་སྤྲུལ་པའི། མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་བཞེངས་ཡིན་འདུག་དེ་བཞེངས་གྲུབ་པའི་དགའ་སྟོན་དུ་གླུ་གར་གྱི་ལྟད་མོ་ལོ་གཅིག་དང་གཉིས་ཙམ་ཞིག་མཛད་པའི་གི་ལོ་རྒྱུས་སོགས་དེ་ལྟར་དུ་ད་རེས་ཡང་ད་གཙུག་ལག་ཁང་བཞེངས་གྲུབ་པའི་ད་དགའ་སྟོན་དུ་དེ་ནས་འོ་སྤྲོ་གཞས་བརྩིས་བཞག་པ་ཡིན་ན་ཡན་ལག་བདུན་གྱི་ནང་ནས་དགེ་བ་ལ་རྗེས་སུ་ཡི་རང་ཡན་ལག་ཏུ་འགྲོ་ས་འགི་དེ་ཡིན་དུ་ཆུད་ས་རེད་བསམ་ནས་བླ་མ་ལེགས་པ་རིན་པོ་ཆེ་གིས་ཀྱི་གནང་བ་ཐོག་ནས་ད་གྲོང་པའི་ན་གཞོན་རྣམས་ཀྱིས་དེ་ནས། འོ། སྤྲོ་གཞས་འཁྲབ་ཟེར། དེ་ནས་སྤྲོ་གཞས་དེ་འཁྲབ་འདུག་དེ་ཡང་དེ་ནས་གཞས་ཚིག་དེ་ལ་སྒ་རབ་འབྱམས་པ་ཀུན་དགའ་ཡེ་ཤེས་གཙོ་བོ་བྱས་པའི་གི་དགོན་གནས། ད་འདི་ཉིད་དུ་བཙན་པོའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ལ་བསྔགས་པའི་གི་གཞས་ཚིག་རྨད་དུ་བྱུང་བ། དེ་གཞས་ཚིག་གསེར་གྱི་ཕྲེང་བ་ཞེས་བྱ་བ་ད་བླ་མ་ལེགས་པ་རིན་པོ་ཆེ་གིས་བརྩམས་མཛད་པ་རེད། དེ་ཡང་ཇོ་བོ་སྨད་དུ་མཇལ་ན་ཞིང་འདི་སླར་ཡང་བཙན་པ་རབ་འབྱམས་ཆོས་ཀྱི་རྒྱལ་པོ། ཀུན་དགའ་ཡེ་ཤེས་གདན་ས་ས་བཟང་རྣམ་རྒྱལ་གླིང་། དགེ་འདུན་འདུས་པའི་གཙུག་ལག་ཐུབ་བསྟན་མདོ་སྔགས་ཆོས་ཀྱི་ལེགས་བཤད་སྒྲུབ་པའི་དགའ་ཚལ་ཚུལ་གནས་འཇམ་མཉེན་གྲུ་བཞི་སྲ་བརྟན་རྡོ་རྗེ་རང་བཞིན་ནང་གི་བཀའ་གདམས་ཐུབ་དབང་འབུམ་ཕྱུག་དཀར་མོའི་ཁྲི་ཟུར་ཞེས་པ་ལ་སོགས་པ། ད་བླ་མ་ལེགས་པ་རིན་པོ་ཆེས་ཀྱང་དེ་ནས་གཞས་ཚིག་རྨད་དུ་བྱུང་བ་བརྩམས་མཛད། དེ་ལ་ཡང་ཁ་སྐོང་དུ། སྡེ་བཞི་ཆོས་སྤྲུལ་ཀུན་མཁྱེན་ལྷུན་གྲུབ་ཁོང་གིས་ཀྱང་མཚུངས་མེད་དཔལ་ལྡན་བླ་མ་འཇམ་དབྱངས་ངག་དབང་ལེགས་པ་ཐུགས་བསྐྱེད་རྣམ་པར་དག་པའི་མཛད་པ་བསྟན་དང་ལྡན་སོང་ཞེས་པ་ལ་སོགས་པ་དེ་ཚོ་གི་ཡང་ཁ་སྐོང་། ད་དེ་ཚོ་དེ་ནས་གྲོང་པའི་ན་གཞོན་རྣམས་ཀྱིས་གླུ་དབྱངས་སུ་བཏང་། དེ་ནས་གཞས་ཚིག་ཏུ་བྱས་ནས་དེ་ནས་འཁྲབ་སྟོན་གྱི་བྱེད་པ་རྒྱ་ཆེན་པོ་མདོར་ན་ཐོག་མཐའ་བར་གསུམ་དུ། དེ་ནས་འཁྲབ་སྟོན་ལས་འབྲས་རྣམ་པར་རྒྱལ་བ་ད་དེ་འདྲ་ཞིག་བརྩམས་ཟེར། བླ་མ་ལེགས་པ་རིན་པོ་ཆེ་དགུང་ལོ་61བཞེས་པ་ཕྱི་ལོ་འདྲ་ཡིན་ན་ཕྱི་ལོ་1924ཐམ་པ་གི་ད་སོ་ག་ལ། སྡེ་དགེ་ནས་འཇང་ཆོས་ཀྱི་བློ་གྲོས་ཀྱིས་སྡེ་དགེ་གྲ་མ་དགོན་དུ། ད་གླིང་རྗེ་གསུམ་པ་ལ་གདན་འདྲེན་ཞུ་མཛད་པ་རེད་འདུག་དེ་ནས་དེ་གདན་འདྲེན་ཞུ་བ་འདི་བླ་མ་ལེགས་པ་རིན་པོ་ཆེ་གི་དེ་ལ་ཕེབས་རྒྱུ་ཞལ་བཞེས་གནང་མཛད། དེ་ནས་དེ་གནང་ཚར་དུས་བླ་མ་ལེགས་པ་རིན་པོ་ཆེ་གི་དེ་ནས་སྤྲུལ་སྐུ་རིན་པོ་ཆེ་སྤྲུལ་སྐུ་ཀུན་མཁྱེན་བློ་གྲོས་ལ་ཅི་གསུང་མཛད་ཟེར། ད་དེ་དུས་སྤྲུལ་སྐུ་རིན་པོ་ཆེ་འདྲ་ཡིན་ན་དགུང་ལོ་19་ཡིན་ཟེར། དེ་ནས་ཁོང་གིས་ད་ཁྱེད་རང་དགུང་ལོ་ཡང་གཞོན་ནུ་རེད། དེ་ནས་རིག་པ་ཡང་དེ་ནས་བཟང་དེ་འདྲ་རེད། དེ་ད་ངེས་པར་དུ་དཔེ་ཆ་སྦྱོང་གི་རེད། རིག་པ་འཕྲོ་བརླག་མཛད་ཉན་ལེ་མ་གསུངས་ཟེར། བླ་མ་ལེགས་པ་རིན་པོ་ཆེ་གིས། ད་ད་ལོ་ན་ནིང་གཞན་མང་པོ་མང་པོ་ཟིག་གིས་གཞུང་ཆེན་13་དེ་འདྲ་སློབ་སྦྱོང་ཚད་དུ་མཛད་བཞིན་པ་རེད། དེ་ནས་ཁྱེད་རང་གི་གཙོ་བོ་དེ་ད་གཞུང་ཆེན་13་གི་སྦྱོང་དགོས་དུ་དགོས་རོགས། གཙོ་བོ་ནང་ནས་གཙོ་བོ་དེ་སུམ་ཅུ་དང་སྒྲ་རིག་པ་སྦྱོང་ཤོག་སུམ་ཅུ་དང་སྒྲ་རིག་པ་སྦྱོང་བཞག་པ་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཚེ་རབས་དཔལ་ལྡན་ས་སྐྱ་པའི་བསྟན་པ་ལ་ངེས་པར་དུ་མ་འོངས་པ་ན་ཕན་ཐོགས་འོང་། སྒྲ་རིག་པ་སྦྱོང་བཞག་པ་ཡིན་ན་དེ་ནི་མདོ་སྔགས་གཉིས་ཀ་གི་སྐོར་གོ་བ་སྐྱེ་བ་ལ་ད་ཐག་ཆོད་དུ་བྱེད་པ་ཞིག་ཡིན། དེ་ནི་དེ་ཡིན་དུས་ཁྱེད་ཀྱིས་སྒྲ་རིག་པ་སྦྱོང་དགོས་གསུངས་ཟེར་བླ་མ་ལེགས་པ་རིན་པོ་ཆེ་གིས། དེ་ནི་སྤྲུལ་སྐུ་གིས་ཡང་ཅི་ཞིག་ཟེར་རྫོགས་ཚར་དུས་ན་ད་ཁོང་སྒྲ་རིག་པ་སྦྱོང་རྒྱུ་དེ་ལ། དེ་ནི་ཚེ་རབས་སྔོན་གྱི་གི་ལས་ཀྱི་བག་ཆགས་ཤིག་དེ་ནས་ཡོད་དང་མེད་བླ་མ་ཁྱེད་རང་གིས་བརྟག་པ་ཅིག་མཛད་རོགས་དགོས། དེ་ནས་ཁོང་ལས་འབྲས་འགའ་ནི་ངེས་པར་དུ་སྒྲ་རིག་པ་ལ་བླ་མ་ཁྱེད་ཀྱི་བཀའ་ལྟར་དུ་སྦྱོང་མཛད་དོན་དུ་ཞུས་ཟེར། དེ་ནས་བླ་མ་ལེགས་པ་རིན་པོ་ཆེ་གིས་དེ་བརྟག་པ་མཛད་ཀྱི་ཞལ་བཞེས་མཛད། དེ་ནས་ཚེས་ཉིན་གཉིས་པ་དེ་ལ་བླ་མ་སྐུ་མདུན་ལ་བཅར་འགྲོ་དེ་བླ་མ་གིས་ཅི་གསུངས་ཟེར། བླ་མ་ལེགས་པ་རིན་པོ་ཆེ་གིས་སྤྲུལ་སྐུ་ལ། ཁ་སང་ཁོང་གིས་ཉིན་ཞག་ནས་བཟུང་སྟེ་མདང་ཉི་མ་མ་ལངས་གི་བར་དུ་ལ་གཙུག་ལག་ཁང་རབ་འབྱམས་པ་མིང་གི་མདུན་ནས་ཡར་ཁོང་གིས་མཆོད་པ་རྒྱ་ཆེན་པོ་མཛད་ནས། དེ་ནས་གསོལ་བ་སྙིང་ཐག་པ་ནས་བཏབ་མཛད་པ་ཡིན། དེ་ནས་ཁོང་གིས་རབ་འབྱམས་པ་བཀའ་འབུམ་གི་ནང་ནས་དེ་ནས་དཔེ་བཞི་པ་དེ་བླངས། དེ་ནས་དཔེ་ཆ་གི་ཐོག་ནས་ཁོང་གིས་ད་དཔེ་མོ་ཅིག་ཟིན་ཟིན་ནས་ཡིན་ད་ཚང་མ། དེ་ནས་དང་པོ་ཁོང་གིས་སྡེ་དགེ་གྲ་མ་དགོན་དུ་ཕེབས་ན་ད་དེ་དུས་ལམ་ཁ་ནས་ད་ཇག་པ་དེ་ཚོ་ལ་ཐུག་དགོས་དུས་སྡེ་དགེ་གྲ་མ་དགོན་ལ་ཁོང་ཕེབས་ན། དེ་ནས་བར་ཆད་འབྱུང་ངམ་མི་འབྱུང་། དེ་ཁོང་གི་དཔེ་ཆ་དེ་ཡང་ཁ་ཚད་འདི་རབ་འབྱམས་པའི་གསུང་འབུམ་ནང་ནས་དཔེ་བཞི་པ་འཇམ་དཔལ་མཚན་བརྗོད་ད་འགྲེལ་བ་དེ་ཡང་ཁ་སྐད་ཚད་འདི། རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས་སྒྲོགས་ཞེས་པའི་གི་ཚིག་དེ་བར་འགའ་དེ་བར་ཆད་མེད་པའི་གི་རྟགས་ངོ་མཚར་ཆེན་པོ་ཅིག་རེད་འགི་ཟེར་ན་རེད་འགི། དེ་ནས་དོན་དག་གཉིས་པ་དེ་ཁོང་སྡེ་དགེ་གྲ་མ་དགོན་དུ་ན་སྒྲུབ་གྲྭ་25་བ་ཟེར་དེ་ལ་ལམ་འབྲས་ཅིག་གནང་ན་ཕན་ཐོགས་འབྱུང་ངམ་སྙམ་པའི་གི་སྒོ་ནས་ཁོང་གིས་ཡང་ཡང་བསྐྱར་དུ་དཔེ་ཆ་ཁ་ཚད་འདི། གྲུབ་པ་མཐའ་བཙན་འཁྲུལ་པ་མེད་ཞེས་པའི་འཇམ་དཔལ་མཚན་བརྗོད་ཀྱི་ཚིག་དེ་བབས་སོང་ཟེར་ན་རེད་འགི། དེ་ཡང་ཤིན་ཏུ་ཡག་པའི་གི་དེ་ཡིན་ཟེར། དེ་ནས་དོན་ཚན་གསུམ་པ་དེ་སྤྲུལ་སྐུ་རིན་པོ་ཆེ་ཁྱེད་ཀྱིས་སྒྲ་རིག་པ་སྦྱོང་ན་དེ་ལ་ལས་ཀྱི་འབྲེལ་བ་ཡིན་མིན། ཅི་འདྲ་ཡོང་བའི་སྒོ་ནས་ཁོང་གིས་ཡང་དཔེ་ཆ་ཁ། འཇམ་དཔལ་མཚན་བརྗོད་ཀྱི་དཔེ་ཆ་དེ་ཁ་ཚད་འདི་ཐུགས་ནང་དུ་ན། ཅེས་པ་ཚུལ་ཚུལ་དུ་འཆི་མེད་དབང་པོ་ལྷ་ཡི་ལྷ་ཞེས་པ་དེ་བབས་ཚར། ད་སྒྲ་རིག་པ་ལ། དེ་ནི་འཇམ་དཔལ་མཚན་བརྗོད་ཀྱི་ནང་ནས་ད། ཚིག་འབྲེལ་བ་བྱེད་དགོས་ན་ད་དེ་ཡང་ཡོད་མ། དེ་ནི་དེ་ཡིན་དུས་ས་དེ་ན་ད་ཁྱེད་ཀྱིས་སྒྲ་རིག་པ་སྦྱོང་དང་ངེས་པར་དུ་དེ་ནི་ཡག་པོ་ཅིག་ཤེས་ཐུབ་པ་ངས་ཁག་ཁུར་བརྒྱ་ཆ་100་ཐམ་པ་ཁྱོད་ཀྱི་སྒྲ་རིག་པ་ལ་བག་ཆགས་འགའ་བསམ་ནས་དེ་ནི་ཁོང་གིས་དེ་འདྲ་བསམ་འདུག་དེ་ནི་སྤྲུལ་སྐུ་རིན་པོ་ཆེས་ཀྱང་དེ་ནི་ད་ཁོང་གི་བླ་མའི་གི་བཀའ་ལྟར་དུ་ཁོང་གིས་དེ་སྦྱོང་ཞེས་ནས་དེ་ཁོང་རྣམ་གཉིས་ལྷན་ཅིག་ཏུ་ད་སྡེ་དགེ་ལ་ཕེབས་རྒྱུ། དེ་འདྲ་མཛད་ཟེར། བླ་མ་ལེགས་པ་རིན་པོ་ཆེ་འདྲ་ཡིན་ན་གཙོ་བོ་ད་སྡེ་དགེ་གྲ་མ་དགོན་དུ་ལམ་འབྲས་གསུང་ཡིན་ཕེབས་དགོས་ལ་རེད། དེ་དང་ལྷན་དུ་སྤྲུལ་སྐུ་རིན་པོ་ཆེ་ཡང་སྡེ་དགེ་རྫོང་སར་བཤད་གྲྭ་ལ་དེ་ནས་དཔེ་ཆ་སྦྱོང་ཡིན་ཕེབས་དགོས་ལ་རེད། ཁོ་རྣམ་གཉིས་ལྷན་དུ་ཕེབས་མཛད་ཟེར། དེ་བླ་མ་ལེགས་པ་རིན་པོ་ཆེ་ཞག་ཚི་ལ་ཐང་ལ་དགོན་པའི་གི་དབུ་མཛད་བཀྲ་ཤིས་དང་། སྐལ་བཟང་དགོན་པའི་གི་དབུ་མཛད་འཕགས་མཆོག་རྣམ་གཉིས་ཡོད་ཟེར། སྤྲུལ་སྐུ་རིན་པོ་ཆེ་ཞག་ཚི་ལ་ཁོང་གི་ཨ་ཞང་ངག་དབང་རྒྱལ་མཚན་ཞབས་ཀྱི། ད་དེ་ཡོད་ཟེར། དེ་ནས་ཁོང་རྣམ་ཚོ། དེ་ནས་རིམ་པ་བཞིན་དུ་ད་དཔའ་ཐང་ཁྲ་བོ་ལ་བརྒྱབ་ནས་ད་འདི་ཁོང་ནས་ཚུར་ཕེབས་དགོས་ལ་ཡིན་ས་རེད། དེ་ཕེབས་འགྲོ་དུས་དེ་ནས་ལམ་ཁ་ནས་དགོན་པ་མང་པོ་བརྒྱུད་དགོས་ཤོག་ཟེར། དགོན་པ་མང་པོ་དེ་དག་ཚང་མ་ཡང་མ་གི་བླ་མ་ལེགས་པ་རིན་པོ་ཆེ་དཔོན་སློབ་གཉིས་དགོན་པ་གི་ནང་དུ་གསོལ་བ་སེམས་ཁྲལ་དུ་བཅས་པའི་སྒོ་ནས་དེ་ཚོ་གདན་འདྲེན་ཞུ་ཐག་ཤོག་ཟེར། དེ་ནས་མདོ་ཐང་དགོན་པ་བ་ས་ལ་ཕེབས་འགྲོ་དུས་དེ་ནས་མདོ་ཐང་དགོན་པ་ཚོ་གི་ཡང་སྤང་ན་རྒྱང་སྲིང་རྒྱ་ཆེན་པོ་དང་བཅས་པའི་སྒོ་ནས་བླ་མ་ལེགས་པ་རིན་པོ་ཆེ་ཡབ་སྲས་རྣམ་གཉིས། དགོན་པ་ནང་ལ་གདན་འདྲེན་ཞུས། བླ་མ་ལེགས་པ་རིན་པོ་ཆེ་ལ་ཡང་ཁོང་རྣམ་གཉིས་ལ་ཡང་གསོལ་ཇ་ལ་སོགས་པ་དེ་ཚོ་གྲ་རྒྱས་པ་ཕུལ་ཟེར། དེ་ནས་དེ་དུས་མདོ་ཐང་དགོན་པ་དེ་ལ་བླ་རྒན་ཟིག་སྙམ་ནས་ད་འདི་བཞིན་ལ་ག་རེ་འདུག་ཟེར། དེ་ནས་བླ་རྒན་དེ་གིས་ཁོའི་རེ་བ་ཐ་མ་ལ་ཅི་ཡོད་ཟེར། ད་དགའ་ལྡན་འཇམ་མགོན་ངག་དབང་ལེགས་པ་དེ་ཁོང་ཕྱི་ལོགས་ཕར་ལོགས་ལ་ད་ནི་ཞལ་མཇལ་ཚར་རེ་ནས་དེ་ནས་སེམས་བདེ་ལ་ཡང་དེ་འདྲ་རྫོགས་ཤོག་ཟེར། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ཁོང་རེ་དེ་གྲྭ་རྒན་དེ་གི་གནས་སྒོ་ལ་ཕེབས་སོང་ཟེར། བླ་མ་ལེགས་པ་རིན་པོ་ཆེ་མཉམ་པོ་ལ་སྤྲུལ་སྐུ་ག་ཕེབས་ཟེར། དེ་ནས་ཁོང་རྣམ་གཉིས་གྲྭ་རྒན་དེ་གི་གནས་སྒོ་ལ་ཕེབས་འགྲོ་དུས། བླ་རྒན་དེ་ཨོ་ཡ་ལྕགས་ཐུག་ཤོར་མ་ཟེར། ད་བཟང་ས་ནང་ན་དེ་འདྲ་རེད་འདུག་ཟེར། དེ་ནས་འོ་ད་འཇམ་མགོན་ངག་དབང་ལེགས་པ་ཕེབས་ཏེ་ཆོས་རིག་གི་རྙེད་ཚེ་ནས་ཡར་ཏུའུ་བརྫིས་ཟེར། དེ་ནས་འབད་ཟེར། བླ་རྒན་དེ་ཡར་དེ་ནས་བཤེས་གཉེན་ཡར་ཚེ་ནས་དེ་བླ་མ་ལེགས་པ་རིན་པོ་ཆེ་མཇལ། དེ་ནས་གསོལ་བ་བཏབ། བླ་མ་ལེགས་པ་རིན་པོ་ཆེ་གིས་འོད་དཔག་མེད་གི་དེ་ནས་འཕོ་ལམ་གསུངས་མཛད། དེ་ནས་དེ་འདྲ་མཛད་ཟེར། ད་ལ་གི་དེ་ལ་ཅོ་ལ་སྔོན་ཅོ་མ་ཟེར། དེ་ཡིན་ན་ཡང་ད་ནི་ད་གཙོ་བོ་འདྲ་དེ། འོ་སྔས་ཀྱི་ཕུར་ཟེར་ཏེ། དེ་ནས་ཛམ་བྷ་ལ་སེར་པོ་གསེར་གྱི་ཆང་ཆང་སྐྱེ་བ་ཟ། དེ་ནས་སྔས་ཀྱི་ཕུར་དེ་བླ་མ་ལེགས་པ་རིན་པོ་ཆེ་ལ་ཕུལ་ཟེར། ཛམ་བྷ་ལ་གསེར་གྱི་ཆང་ཆང་དེ་སྤྲུལ་སྐུ་རིན་པོ་ཆེ་ལ་ཕུལ་མཛད་ཟེར། དེ་བླ་མ་ལེགས་པ་རིན་པོ་ཆེ་གི་འོ་ད་འོད་དཔག་མེད་ཀྱི་འཕོ་བ་གསུངས་དང་འདི་མཛད། དེ་ནས་ཆུ་ཚོད་1་ཚར་རེ་ཚར་ཏེ་དེ་ནས་ལ་གི་དེ་འོ་འདི་སོང་ཟེར། འོ་དེ་འདྲ་རེད། དེ་ནས་རིམ་པ་བཞིན་དུ་ཁོང་རྣམ་གཉིས་འོ་སྡེ་དགེ་གྲ་མ་དགོན་དུ་ཕེབས། དེ་ནས་སྡེ་དགེ་གྲ་མ་དགོན་རྫོགས་ཀྱི་དེ་ལ་ད་གྲ་མ་ཡར་དགོན་མར་དགོན་ཟེར་ཉན་འོ་ད་ཟེར་ཚེ་སྔོན། དེ་ནས་སྡེ་དགེ་གྲ་མ་མར་དགོན་དེ་འདྲ་ཡིན་ན། གཙོ་བོ་དེ་སྡེ་དགེ་ཡ་གཅིག་གཙང་པ་ཀུན་དགའ་སངས་རྒྱས་ཀྱི་ཕྱག་བཏབ། དེ་ནས་ཚིགས་སུ་ཉང་དགོན་འདྲ་རྒྱབ་སོང་ཟེར། དེ་ན་མ་འཇང་ཆོས་ཀྱི་ལོ་རྒྱུས་ཀྱི་ཡང་ཉང་སོང་ཟེར། དེ་འདྲ་མཛད་ཡོང་ཟེར་གྱི་རེད་འགའ། དེ་ནས་སྡེ་དགེ་གྲ་མ་ཡར་དགོན་དེ་འདྲ་ཡིན་ན་དཔོན་སློབ་ངག་དབང་ལེགས་གྲུབ་ཀྱི་ཕྱག་བཏབ་བཞག་པ། དེ་ནས་ཚིགས་སུ་འཇང་ཆོས་ཀྱི་ལོ་རྒྱུས་དང་བླ་མ་འཇམ་དབྱངས་རིན་པོ་ཆེ་རྣམ་གཉིས་ཀྱིས་ད་དཔེ་མི་སྲིད་པའི་ཉམས་གསོ་རྒྱ་ཆེན་པོ་མཛད་ཡོད་རེད། དེ་འདྲ་རེད། དེ་ནས་སྡེ་དགེ་གྲ་མ་དགོན་དེ་ལ་ཕེབས་ཚར་དུས་དེ་སྤྲུལ་སྐུ་རིན་པོ་ཆེ་དེ་ལ་ཉི་མ་ཁ་ཤས་ཀྱི་སྐུ་མིང་འདྲ་བསྟན་ནས། དེ་ནས་སྤྲུལ་སྐུ་རིན་པོ་ཆེ་ཕར་རྫོང་སར་ལ་གངས་རི་དཔེ་ཆ་ཡོང་ས་ལ་ཕེབས་སོང་ཟེར། དེ་ནས་བླ་མ་ལེགས་པ་རིན་པོ་ཆེ་གིས་དེ་ནས་ད་ལམ་འབྲས་ལྷོ་ཞིག་གི་བཀའ་ཆོས་དེ་དབུ་མཛད་པ་ནི་རེད། ད་ལམ་འབྲས་ཞིག་གི་གཙོ་བོ་དེ་དེ་ན་སྒྲིབ་སྦྱང་25་བ་ཟེར། དེ་ནས་དེ་ཁ་ལ་དེ་ནས་རྒན་ཡ་མ་ནས་ཕེབས་ཟེར། ད་གྲྭ་པ་མང་པོ་འདྲ་ད་ཆ་ལ་ཧང་སློབ་མ་100་མ་ཟིན་ཟིན་ད་དེ་འདྲ་ཟེར་ལ། དེ་ནས་གསུང་ང་ལམ་འབྲས་ལྷོ་ཞིག་གི་སྨིན་གྲོལ་དེ་གསུང་མཛད་ཟེར། དེ་ནས་ལམ་གྱི་སྐོར་ཚང་མ་དེ་ཏྲེ་ཧོར་ཉག་བྲག་སྤྲུལ་སྐུ། འོ་འཇམ་དབྱངས་ཀུན་དགའ་ཆོས་ཀྱི་རྒྱལ་མཚན་གྱིས་གསུང་མཛད་ཟེར། དེ་ནས་ཉག་བྲག་སྤྲུལ་སྐུ་གིས་ཡང་བླ་མ་ལེགས་པ་རིན་པོ་ཆེ་ལ་ཡང་ཅི་གསོལ་བ་བཏབ་ཟེར་དུས་ཁོང་འདི་ལམ་འབྲས་འདི་གསལ་ལྡན་མ་གི་དེ་ཁྲིད་ཁ་ཅིག་གནང་རོགས་དགོས་འདུག་ཟེར་ཟེར། དེ་ནས་དེ་གསུང་ཟེར། བླ་མ་ལེགས་པ་རིན་པོ་ཆེ་གིས་འོ་ཉག་བྲག་སྤྲུལ་སྐུ་ལ་ཟེར་དུས། དེ་ནས་སྡེ་དགེ་གྲ་མ་དགོན་ནས་ལམ་འབྲས་ཀྱི་བཀའ་ཆོས་དེ་མཇུག་རྫོགས་འགྲོ་དུས་ད་ཟླ་བ་བདུན་པ་ཚར་རེད་སོང་ཙང་། ཟླ་བ་བདུན་པ་གི་ནང་ནས་རྫོང་སར་ལ་ཕེབས། དེ་ནས་སུ་རིམ་པ་བཞིན་དུ་ཡང་སྡེ་བཞི་མི་གྲྭ་ཚང་ལ་ཕེབས་སོང་ཟེར། ལོ་ཐོག་སྡེ་བཞི་གི་ནང་ནས། དེ་ནས་སྡེ་བཞི་གི་ནང་ནས་གྲུབ་མཐའ་རྒྱལ་ས་གསུང་མཛད་ཟེར། དེ་ནས་དེ་བཀའ་ཆོས་དེ་ཞུ་འགྲོ་དུས་ཡང་ཧོང་རྫོང་སར་དུ་ཕེབས་ཟེར། རྫོང་སར་དུ་ཕེབས་ནས་འཇང་ཆོས་ཀྱི་ལོ་རྒྱུས་ལ་གཙོ་བོ་ད་ཚ་ལུ་འཇིགས་བྱེད་ལྷ་13་གི་དབང་ཆེན་དང་། དེ་ནས་རལ་གྲི་མཁའ་འགྲོ་གི་སྙན་བརྒྱུད། དེ་གི་རྒྱ་གཏེར་གྱི་ལུང་དང་བཅས་པ་ད་འཇིགས་བྱེད་ཀྱི་དབང་ཁྲིད་ལུང་ཆ་ཚང་དེ་ནས་འཇང་ཆོས་ཀྱི་ལོ་རྒྱུས་ལ་གསུང་མཛད་ཟེར། དེ་དུ་འཇང་ཆོས་ཀྱི་ལོ་རྒྱུས་དང་མཉམ་པོ་ཞིག་གིས་ལ་སྡེ་དགེ་སྤྲུལ་སྐུ་ཨ་འཇམ་རིན་པོ། སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་དང་མངའ་རིས་སྤྲུལ་སྐུ་འཇམ་ཤེས་རབ་རྒྱ་མཚོ། རྫོང་སར་བཤད་སྒྲུབ་མཁན་པོ་མཁྱེན་རབ། སྡེ་བཞི་ཆོས་འཕེལ། སྡེ་དགེ་སྤྲུལ་སྐུ་སྐྱབས་ཞུ་བླ་མ་ཀུན་བཟང་ཆོས་ཀྱི་ཉི་མ་སོགས་ད་སློབ་མ་ཁུར་བསྟན་འཛིན་གྱི་སྐྱེས་བུ་20་ཟེར་གི་ཐོག་ས་དེ་མཉམ་པོ་ང་ཚོ་སྤྲུལ་སྐུ་རིན་པོ་ཆེ་སྤྲུལ་སྐུ་ཀུན་མཁྱེན་ལུང་འདྲེན་ཁོང་གིས་ཀྱང་མཉམ་པོ་ཐོག་དེའི་ཟེར་ན་རེད་འགའ། དེ་ནས་རྫོང་སར་ནས་ཡར་ཡང་ག་གི་རི་ཁྲོད་ལ་བླ་མ་འཇམ་དབྱངས་རིན་པོ་ཆེ་གི་གདན་འདྲེན་ཞུས་སོང་ཟེར། བླ་མ་འཇམ་དབྱངས་རིན་པོ་ཆེ་ལ་ག་གི་རི་ཁྲོད་ནས་ཀྱེ་རྡོར་རྒྱུད་དབང་དང་ལམ་དབང་། ལམ་ཟབ་དང་འབུམ་གསུམ་གྱི་རྩ་ལག་གནང་ཟེར། ག་གི་ནས་བཀའ་ཆོས་ཞུ་འགྲོ་དུས་དེ་ནས་ཚུར་ཕེབས་ཟེར། སྡེ་དགེ་དགོན་ཆེན་ལྷུན་གྲུབ་སྟེང་དུ་མཁན་པོ་བསམ་གཏན་བློ་གྲོས་ལ་ཚེ་དཔག་ལྷ་དགུ་གི་དབང་ཞིག་དབང་ཟིན་གནང་ཟེར། དེ་མཁན་པོ་གི་སྐུ་མདུན་ནས་ཚུར་སྙིང་གའི་ཞལ་བཞི་པའི་རྗེས་གནང་ཟེར་གི་གསན་ཟེར། ད་དེ་གནང་རྒྱུ་ཅི་ཡང་ཤེས་མ་ཐུབ་ཟེར་ན་རེད་འགའ། འོ་དེ་རེད། བླ་མ་ལེགས་པ་རིན་པོ་ཆེ་དགུང་ལོ་64་བཞེས་པ། ཕྱི་ལོ་1927་གི་ལོ་ལ། དེ་ནས་དཀར་མཛེས་ཉག་བྲག་སྤྲུལ་སྐུ་གིས་ད་ཡང་ནས་ཡང་དུ་ཐེངས་མ་མང་པོ་ལ། དེ་ནས་གསོལ་བ་བཏབ་པ་བཞིན། དེ་ནས་དེ་ལོ་མ་ལ་དགུན་ཁ་དེ་ལ་ཁོང་། དེ་ནས་ཧོར་ཁོག་དཀར་མཛེས་ལ་ཕེབས་ནས། བླ་ཆེན་བྱང་ཆུབ་དཔལ་གྱི་གདན་ས། ད་ཉག་བྲག་རྡོ་རྗེ་གདན་གྱི་ཆོས་གྲྭ་ལ་ཕེབས་སོང་ཟེར། ད་ལོ་མང་པོ་ཞིག་ལ་དེ་ནས་ཉག་བྲག་སྤྲུལ་སྐུ་རིན་པོ་ཆེ་གིས་ད་ཁོང་ཚང་གི་དགོན་པ་ཉག་བྲག་རྡོ་རྗེ་གདན་གྱི་ཆོས་གྲྭ་ལ་བཀའ་ཆོས་རྒྱ་ཆེ་ཆེ་གསུང་དགོས་བསམ་ནས། བླ་མ་ལེགས་པ་རིན་པོ་ཆེ་ལ་ཡང་ནས་ཡང་དུ་གསོལ་བ་བཏབ་པ་བཞིན་དུ་ཉག་བྲག་རྡོ་རྗེ་གདན་གྱི་ཆོས་གྲྭ་ལ་ཕེབས་སོང་ཟེར། ད་ཉག་བྲག་གི་དགོན་པ་དེ་དཀར་མཛེས་རྫོང་ལ་མ་ཐོན་ཐོན། ད་རི་མཐོན་པོ་གི་སྒང་ལ་དེ་ནས་ཆགས་བསྡད་ཡོད་པ་རེད། དེ་ནས་དེ་ལ་ཁོང་ཚོ་ཕེབས་སོང་ཟེར། དེ་ནས་དེ་ལ་ཕེབས་སོང་དུས་དེ་ནས་དེ་ལ་བླ་མ་ཆོས་འཕེལ། སྡེ་བཞི་བླ་མ་ཆོས་འཕེལ་གྱིས་བཞུགས་འདུག་ཟེར། འོ་སྡེ་བཞི་བླ་མ་ཆོས་འཕེལ་གྱིས་དེ་དུས་རྫོང་སར་ལ་ང་ཚོ་སྡེ་དགེ་རིན་པོ་ཆེ་སྤྲུལ་སྐུ་ཀུན་མཁྱེན་ལུང་འདྲེན་བཞུགས་འདུག་དེ་དེ་ལ་ཁོང་གིས་འཕྲིན་ཡིག་བསྐུར་ཟེར། ཁྱོད་རང་ད་རེས་ཡར་ལ་ཉག་བྲག་ལ་ཕེབས་ཐུབ་ན་བླ་མ་ལེགས་པ་རིན་པོ་ཆེ་གིས་ད་ཡུན་མི་རིང་བ་ལ་ཉག་བྲག་ནས་དེ་ནས་ལམ་འབྲས་ལྷོ་ཞིག་རྒྱས་པ་ཅིག་གསུངས་ཟེར་ག་དེ་ལ་ཞིག་ཕེབས་འཇིགས་བསམ་ནས་ད་བླ་མ་ཆོས་འཕེལ་གྱིས་ང་ཚོ་སྤྲུལ་སྐུ་ཀུན་མཁྱེན་ལུང་འདྲེན་ས་ལ་ཕྱག་བྲིས་ཅིག་བསྐུར་ཟེར། དེ་ནས་དེ་ཕྱག་བྲིས་དེ་ཕར་ལ་འབྱོར་འགྲོ་དུས་སྤྲུལ་སྐུ་ཀུན་མཁྱེན་ལུང་འདྲེན་ཁོང་གིས་ད་དཀར་མཛེས་ལ་ཅིག་ཕེབས་སོང་ན་ལམ་འབྲས་ཐོབ་འོང་བསམ་ནས་དེ་ནས་དགོངས་ནས། གྲྭ་པ་ལ་གྲྭ་ཕལ་ཆེར་ཟ། ལང་ཇི་ཐོ་ས་འགའ་ཟེར་མི་འདྲ་བ་ཟ། དེ་ནས་ཁོང་རི་ཕོ་ཉའི་དཔེ་ཆ་ཟེར་དེ་ཤི་ཟིན་མ་གཞི་རྫོང་ས་ནི། དེ་ནས་ཁོང་རི་རོ་པ་ལ་ཐང་ནི་གི་གྲྭ་པ་ཡེ་ཤེས་ཉི་མ། བ་སྒྲོན་ངག་དབང་རིན་ཆེན། དེ་ནས་མཚན་གྱི་ངག་དབང་རིན་ཆེན་ཁོང་གནང་བཞུགས་ཟེར། ཁོང་གནང་བཞུགས་ཁ་དྲུག་བཙལ་ནས། དེ་ནས་དཀར་མཛེས་ལ་ལང་འདྲེ་བྱེད་རྒྱུ། ཞེ་ས་ལ་ཕེབས་རྒྱུ། དྲུག་བཙལ་ནས་དེ་ནས་ཕེབས་ཡིན་ཟེར། གུང་ཐང་ཕེབས་ཡིན་ཟེར། ད་རྫོང་ས་ནས་ཟེར། དེ་དུས་ད་གུང་ཧྲུང་ལ་ལ་རྒྱ་ཕེབས་དགོས་དུ་ས་དེ་ན་རི་མགོ་ལ་ཁག་ཆེན་པོ་ཕབ་དོ་ཟེར། དེ་ནས་སྡེ་དགེ་སྔ་མོ་ན་ནས་འོ་ལ་ཀ་དགོང་མ་རེད་གི་བར་དུ་ན་དེ་ནས་ཁ་བ་བབས། ད་ཁ་ཆ་བུ་ཡུག་འདྲ་གྲང་མོ་ཚོད་དུ་ཤོར་ས། ཁ་བ་བུ་ཡུག་འདྲ། ད་དོན་དག་གི་སེམས་ནས་ཕེབས་འདི་ཁོང་ཧ་ཅང་གི་སྐུ་ངལ་འོ་བརྒྱལ་ཆེན་པོ་འདྲ་ཚང་ནས། ད་ཉི་མ་ལྔ་གི་ཚང་ནས་ད་གཟོད་གཞི་ནས་དེ་ནས་ཉག་བྲག་ལ་དེ་ནས་ཅིག་ཕེབས་ཐུབ་ས་རེད་ཟེར། དེ་ནས་བླ་མ་སྐུ་མདུན་ལ་བཅར་འགྲོ་དུས་དེ་ནས་བླ་མས་གི་ཨ་ཡེ་ད་ཁྱོད་ལང་རེ་བྱེད་ཀྱི་དེ་ལ་དྲི་བ་དེ་ཚང་འོང་ལེ་མ། དེ་ནས་ད་རིང་སློབ་གཉེར་ཟེར་བཞིན་པའི་དགོངས་ཡོད་འདི་སློབ་གཉེར་ཟེར་གི་རེད། དེ་ནས་ལང་རེ་རེད་ཨོང་ཁྲིད་སོང་རེད། དེ་ཚོ་རྗེས་མ་ག་ལེ་གནང་ཆོག་ད་རིང་སློབ་གཉེར་ཟེར་གི་རེད། དེ་ནས་ཕར་ཕེབས་སོང་ཟེར་མི་འདྲ། བླ་མས་གི་ད་འདྲ་འདྲ་ཅིག་གསུངས་ཟེར། བླ་མ་ལེགས་པ་རིན་པོ་ཆེ་གི། དེ་ནས་ཡིན་ན་ཡང་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་དང་དེ་ནས་བླ་མ་ལེགས་པ་རིན་པོ་ཆེ་གི་ཞལ་ཚིག་ལ་ཐང་ལ་དགོན་པའི་གི་དབུ་འཛིན་བཀྲ་ཤིས་ཡང་ཕེབས་དེ་ཚོ་ཁོང་རྣམ་ཚོ་གི་ད་ས་ཨ་ན་ཕེབས་པའི་ཁ་ལ་དེ་ནས་ད་རིང་ཡིན་གཅིག་མིན་གཉིས་ལང་རེ་ཐོབ་ལེ་ཟེར་གི་རེད་བསམ་ནས། དེ་ནས་ཁོང་རྣམ་ཚོ་བླ་མ་སྐུ་མདུན་ལ་ཡར་སོང་ནས་དེ་ནས་ལང་རེ་ཡོད། ད་སྤྲུལ་སྐུ་རིན་པོ་ཆེ་ཨ་ན་ཕེབས་པའི་ཁ་ལ་ལང་རེ་ནང་རུ་རྫི་ཡག་ཤ་རྒྱ་དེ་འདྲ་མཛད། དེ་ཉང་གི་བླ་མ་ལེགས་པ་རིན་པོ་ཆེ་ཁོང་རེ་ག་དེ་ནས་ལང་རེ་གནང་རྒྱུ་མཛད། ད་དེ་འདྲ་མཛད་འདི་དེ་ནས་ཡང་རྗེས་མ་སྤྲུལ་སྐུ་རིན་པོ་ཆེ་ང་ཚོ་དཀོན་མཆོག་ནང་གི་ཁོང་རེ་ག་དེ་མཉམ་པོ་ད་དེ་ན་ལང་རེ་བྱེད་རྒྱུ་དེ་རེད་སོང་ཟེར། དེ་ནས་ཉག་བྲག་རྡོ་རྗེ་གདན་ནས་གཙོ་བོ་ད་ཆོས་གསུམ་གྱི་དེ་དང་པོ་རྣམ་རྒྱལ་ལྗང་དང་། རྣམ་རྒྱལ་གྱི་དབང་དང་། རྣམ་རྒྱལ་གྱི་དབང་། དེ་ནས་སྒྲོལ་མ་21་གི་རྗེས་གནང་། སངས་རྒྱས་བག་གྲོས་ཀྱི་བྱིན་རླབས། གསང་འདུས་འཇམ་དཔལ་རྡོ་རྗེ། བདེ་མཆོག་ནག་པོ་པ། ད་ཀུན་རིག་ལ་སོགས་པ་དེ་རྣམས་ཀྱི་དབང་ཆེན་དང་། རྣལ་འབྱོར་མ་བྱིན་རླབས་དང་ཁྲིད་མདོར་བསྡུས། མགོན་པོ་ཁྲོ་ཆུ་གི་རྗེས་གནང་། མགོན་པོ་གི་ཚེ་ཁྲིད་གསང་ཁྲིད་ལ་སོགས་པ་བཀའ་ཆོས་རྒྱ་ཆེ་ལང་འདྲེན་མ་སོང་གོང་དེ་ནས་དུས་སོ་བཟང་ཟེར། དེ་ནས་ཚེ་ད་ནི་དཀར་མཛེས་ལ་ཁོང་དཀར་མཛེས་རྫོང་ཐོག་ལ་འོ་དེ་ཀྱི་དགོན་པ་གདོང་ཐོག་དགོན་པ་ཟེར་དགོན་པ་ཟེར་བ་རེད། ས་སྐྱ་པའི་དགོན་པ། དེ་ནས་དེ་ལ་ཕེབས་སོང་ནས་དེ་ནས་གདོང་ཐོག་དགོན་པ་གི་ནང་དུ་ན་ཁོང་ཞག་མ་མང་པོ་ཡོད་ཟེར། ད་ཞག་བདུན་ཕྲག་ཧ་ལམ་སང་ཚ་ད་བདུན་སང་21་ཙམ་གདོང་ཐོག་དགོན་ནང་ན་བླ་མ་ལེགས་པ་རིན་པོ་ཆེ་བཞུགས་ནས། དེ་ནས་ཁོང་རིགས་ཀྱི་ད་ཆོས་འདྲ་གསུང་རྒྱུ་དང་དགོན་པ་གི་ནང་ནས་གཡང་སྒྲུབ་ཀྱི་ཆོ་ག་འདྲ་མཛད་དང་འདྲ་མཛད་ཟེར། དེ་ནས་དེ་ག་ཟེར་ལ་ཁོང་དཀར་མཛེས་སྡེ་མགོན་པོ་མཇལ་བ་ཕེབས་སོང་ཟེར། བླ་མ་ལེགས་པ་རིན་པོ་ཆེ། ད་དཀར་མཛེས་སྡེ་མགོན་པོ། ད་དཀར་མཛེས་སྡེ་མགོན་པོ་དེ་འདྲ་ཡིན་ན་དཀར་མཛེས་ཀྱི་གྲོང་ཁྱེར་ནང་དུ་ན་འོ་དེ་ཅི་ཅི། དེ་གི་ལོ་རྒྱུས་འདྲ་ཡིན་ན་ད་མགོན་པོ་གི་སྐུ་དེ་ལ་ཅི་ཆོས་རྒྱལ་འཕགས་པ་ཁ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་དེ་ནས་བཞེངས་ཞུ་སོང་ནས་སྒ་ཨ་མྱེས་དམ་པ་གི་བཞེངས་ཟེར། མདོར་ན་འགྲོ་མགོན་ཆོས་རྒྱལ་འཕགས་པ་དང་སྒ་ཨ་མྱེས་དམ་པ་རྣམ་གཉིས་ཀྱི་བཞེངས་ཟེར། ཧ་ཅང་གི་མགོན་པོ་གི་རྟེན་རྩ་ཆེན་ཆེ། ད་ལྟ་དཀར་མཛེས་གི་དེ་ནས་དེ་གྲོང་ཁྱེར་ནང་ན་ཡོད་བསྡད་པ་རེད། ནང་འཇིག་ན་འཇིག་ཆུ་ཆུ་ཟེར་མི་འདྲ་འཇིག་ལྟ་བདེ་མོ་འདྲ་ཅིག་རེད། དེ་ནས་དེ་ཡིན་དུས་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་ཡང་དཀར་མཛེས་སྡེ་མགོན་པོ་མཇལ་ས་ལ་ཕེབས། སྡེ་མགོན་པོ་གི་མདུན་ནས་དེ་ནས་བསྐང་གསོ་སོང་ཟེར། དེ་བསྐང་གསོ་སོང་འདི་དེ་ནས་བཀའ་བརྒྱུད་མགོན་པོ་དེ་ཐུགས་ཧ་ཅང་དགྱེས་པའི་གི་དེ་ནས་དགྱེས་པའི་གི་ངང་ནས་མགོན་པོ་དེ་བཞེས་ཟེར། དེ་བཞེས་སྒྲ་དེ་